ངའི་མིང་སྐལ་བཟང་གདོང་ཐོག་ཡིན། ད་ལྟ་ང་སི་ཨེ་ཊལ་ཝ་ཤིང་ཊོན་ལ་བསྡད་ཀྱི་ཡོད། ང་རང་སྐྱེས་ས་ས་ཆ་ཤིམ་ལ་རེད། རྒྱ་གར། འཚར་ལོངས་བྱེད་ས་ལྡི་ལི་ཡིན། གཏན་འཇགས་སློབ་གྲྭ་ཌལ་ཧོ་སི་ལ་ཕྱིན་པ་ཡིན། མཐོ་རིམ་སློབ་གྲྭ་ལྡི་ལི་ལ་ཕྱིན་པ་ཡིན། དེ་ནས་ཨ་རི་ལ་ད་སླེབས་ནས་ལོ་22ཕྱིན་ཤག་གོང་དུ་ངོ་སྤྲོད་གནང་བ་བཞིན། རྒྱ་གར་ནས་འཚར་ལོངས་དང་སློབ་གྲྭ་ཁག་འགྲིམས་ཏེ། མི་ལོ་20འི་སྔོན་ལ་ཨ་མི་རི་ཀའི་ནང་གཞིས་སྤོས་ནས། ད་ལྟ་ཨ་མི་རི་ཀའི་ཝ་ཤིང་ཊོན་མངའ་སྡེའི་ནང་ཌེལ་ཊ་ཨེར་ལན་སི་མཁའ་འགྲུལ་ལས་ཁུངས་ཀྱི་ཚོང་ལས་སྡེ་ཚན་གྱི་འགན་འཛིན་གྱི་ཕྱག་ལས་གནང་བཞིན་པའི་སྐལ་བཟང་དོན་དག་ལགས་ནི་མི་ཚང་ཆེན་པོ་ཞིག་གི་ཡིན་པས། གོང་ན་རྒན་པར་གཟིགས་རྟོག་དང་འོག་ནས་བྱིས་པ་གཉོར་སྐྱོང་གནང་བའི་འགན་ཆ་ཚང་ཡོད་ཅིང་། ནམ་རྒྱུན་རང་གི་འཚོ་བའི་ཁྲོད་ཀྱི་དགའ་ཕྱོགས་ཏེ། རྒྱན་ཆ་སོགས་ཇུས་འགོད་སྒྱུ་རྩལ་ཐད་རང་ཉིད་ཀྱི་དགའ་མོས་དེ་དག་བློས་མ་བཏང་བར། དུས་རྒྱུན་རང་ཉིད་གནས་སྡོད་གནང་སའི་ས་གནས་སི་ཨེ་ཊལ་ནང་བོད་ཀྱི་དུས་སྟོན་སོགས་ཀྱི་སྐབས་སུ་བོད་ཟས་སྐོར་དང་བོད་ཀྱི་རྒྱན་གོས་སོགས་འགྲེམས་སྟོན་གནང་བ་དེར་ཕྱི་གླིང་བ་དང་བོད་མི་མང་བོས་དགའ་མོས་བྱེད་བཞིན་པ་རེད། ད་ལོ་སྤྱི་ཟླ་8པར་ཨ་མི་རི་ཀའི་ཝ་ཤིང་ཊོན་མངའ་སྡེའི་སི་ཨེ་ཊལ་གྲོང་ཁྱེར་ནང་ཝ་ཤིང་ཊོན་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་བའི་སྤྱི་ལོ་2019ལོའི་བོད་ཀྱི་དུས་སྟོན་ཐོག་སྐལ་བཟང་གདོང་ཐོག་ལགས་ནས་བོད་ཀྱི་དེང་རབས་དང་སྲོལ་རྒྱུན་གྱི་རྒྱན་ཆ་དང་ཞྭ་མོ་རིགས་འགྲེམས་སྟོན་གནང་བར་ལྟད་མོ་བ་རྣམས་ནས་དོ་སྣང་དང་དགའ་མོས་ཆེན་པོ་བྱས་ཡོད། དམིགས་བསལ་བོད་ཀྱི་ཞྭ་མོའི་རིགས་འགྲེམས་སྟོན་གནང་རྒྱུའི་ཐད། དེ་སྔོན་ཁོང་དབྱིན་ཇིའི་གྲོགས་པོ་ཞིག་གི་ཁྱིམ་དུ་མགྲོན་ལ་ཕེབས་སྐབས་སེམས་ལ་བསམ་བློ་དེ་འཁོར་འདུག་ཞྭ་མོ་འགྲེམས་སྟོན་བྱ་དགོས་པ་དེ་སྔོན་མ་ང་ཡོ་རོབ་ལ་གཅིག་འགྲོ་དུས། ངོ་ཤེས་པ་ཅིག་ནང་ལོགས་ལ་ཁོང་ཚོའི་གི་བེཌ་རུམ་ནང་ལོགས་ལ་ཞྭ་མོ་ཡོ་རོབ་ཀྱི་འདྲ་མ་འདྲ་ཞྭ་མོ་དེ་འདྲ་བཞག་ཤག་འདི་ངས་དཔེ་མ་འདྲ་ཅིག་མཐོང་སོང་། སོ་དེ་རིང་ད་འགྲེམས་སྟོན་བྱས་ན་གཅིག་མ་འདྲ་ཅིག་དངོས་ནས་མ་བྱས་པ་ཅིག་བསམ་བློ་བཏང་ན་ནི་འདི་སྔོན་ལ་ང་ཚོ་བྱས་ཡོད་ས་མ་རེད། བོད་ཀྱི་རྒྱན་ཆ་དེ་ལ་ང་རང་དོ་སྣང་སླེབས་ནས་ལོ་ཁ་ཤས་ཅིག་ཆགས་སོང་། བུ་མོ་ག་རེ་བུ་མོ་མང་པོ་ཅིག་ང་ཚོ་རྒྱན་ཆ་འདྲ་མ་འདྲ་གོན་གྱི་ཡོད་རེད། ཡིན་ནའི་བོད་པའི་རྒྱན་ཆ་དེ་མ་འདྲ་བ་ཅིག་ཨ་ནི་ལོ་གཞོན་སྐྱེས་མང་པོ་ཅིག་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད། བྱས་ཙང་ཨ་ནི་ད་ད་ལན་དེང་དུས་ཀྱི་རྒྱན་ཆ་ཅིག་དང་ཨ་ནི་སྲོལ་རྒྱུན་གྱི་རྒྱན་ཆ་ཨ་ནི་དབུ་ཞྭ་འདི་ཚོ་ཅིག་འགྲེམས་སྟོན་བྱས་ན་ཡག་པོ་ཡོད་ས་རེད་བསམ་སོང་། ཡང་སྐལ་བཟང་གདོང་ཐོག་ལགས་ནས་བོད་ཀྱི་ཞྭ་མོ་ལ་ཡང་མདོ་དབུས་ཁམས་གསུམ་གྱི་ཞྭ་མོ་མ་འདྲ་བ་ནས་ནང་གསེས་བོད་ཀྱི་དམག་མིའི་དམག་ཞྭ་དང་དགེ་འདུན་པའི་དབུ་ཞྭ། དེ་བཞིན་མི་སེར་དཀྱུས་མའི་དབའ་ཞྭ་དང་ཞིང་ཞྭ། མུ་ཏིག་པ་ཏྲིག་སོགས་འགྲེལ་བཤད་དང་ཞིབ་ཏུ་དབྱེ་ནས་འགྲེམས་སྟོན་དང་ཚང་མར་ངོ་སྤྲོད་གནང་གི་ཡོད། དང་པོ་ངེད་ཀྱིས་ག་རེ་བཟོས་ན་ན། ཡ་འགོ་ནས་ཡ་དང་པོ་དེ་དུ་དམག་ག་ཅིག་དེ་ནས་ཝེལ་ཀམ་ད་དེ་ལ་ག་རེ། ང་ཚོའི་གི་ཇུ་ལི་རི་ག་ཅིག hats and jewelry ག་ཅིག་འདི་ནང་ལ་ཕེབས་པ་ལ་གྱོན་པ་ལེགས་ལ་ནི་འདི་ག་ཅིག་ཨ་ནི་ཡ་ཕེབས་ན་ཨ་མདོ་གི་དབུ་ཞྭ་དང་རྒྱན་ཆ། དེ་ནས་དབུས་གཙང་གི་དབུ་ཞྭ་དང་རྒྱན་ཆ་དེ་གི་འགྲེལ་བཤད། དེ་ནས་ཁམས་ཀྱི་ཞྭ་མོ་དབུ་ཞྭ་ཨ་ནི་རྒྱན་ཆ་དེ་ཕྱུ་པ་གི་ཕྱི་ལོགས་ལ་དེ་འདྲའི་མནབ་ཡ་དེ་འདྲ་ཡོད་ར་དེ་ཚོ། དེ་རྗེས་ལ་ཨ་ནི་ཀོང་པོ། ཨ་ནི་མཐའ་མ་དེ་ལ་དེ་ཡོད་རེད། ང་ཚོའི་བོད་པའི་གི་བྷ་རའིཌ། མནའ་མ་ལ་འགྲོ་དུས་ཚང་མ་དེ་འདྲའི་ག་ཅིག་བྱེད་འོ་བསམ་སོང་། ཡིན་ནའི་འདི་སེམས་ལ་བསམ་རྒྱུ་འདྲ་བོ་གང་ཙ་ད་ཆགས་ཐུབ་མ་སོང་། གང་ཡིན་ལབ་ན་པར་སྒྲུབ་ཁ་ཤས་ཅིག་རག་མ་སོང་། འདི་གི་ཨ་ནི་འོང་དེ་བྱས་ཡིན། ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་ཆོས་ཕྱོགས་བླ་ཆེན་ལྔ་གི་ཨ་ནི་དབུ་ཞྭ་དང་ཨ་ནི་འདི་གི་ལོ་རྒྱུས་རྒྱལ་རབས་དུས་ཚོད་ལ་དཔག་པའི་ཨ་ནི་དབུ་ཞྭ་ག་འདྲས་འགྱུར་བ་ཐེབས་ལོས་དང་དེ་ཚོ་ཨ་ནི་དུས་ཚོད་ག་ཚོད་ག་ཚོད་ལ་དབུ་ཞྭ་ག་འདྲས་ག་འདྲས་འདྲ་བོ་བྱས་ཡོད་ན་དེ་ཚོ་ཚང་མ་ཨ་ནི་འགྲེམས་སྟོན་ཡག་པོ་བྱུང་སོང་། དེ་མིན་བོད་ཀྱི་རྒྱན་གོས་རིགས་འགྲེམས་སྟོན་གནང་བ་དེ་ཡང་ཚང་མས་དགའ་མོས་བྱེད་ཀྱི་ཡོད་པ་མ་ཟད། སྐལ་བཟང་གདོང་ཐོག་ལགས་རང་ཉིད་ཀྱང་ཇུས་འགོད་སྒྱུ་རྩལ་ཐད་ཆུང་དུས་ནས་དོ་སྣང་དགའ་མོས་ཡོད་པ་ཞིག་ཡིན་ན་ཡང་། རྐྱེན་དབང་གིས་རང་ཉིད་དངོས་སུ་ཆེད་ལས་ཇུས་འགོད་སྒྱུ་རྩལ་པ་ཞིག་ཏུ་གྱུར་མེད་ཀྱང་། ཁྱིམ་གྱི་ཨ་མ་ཕལ་བ་ཞིག་གི་སྒེར་ངོས་ནས་རང་གི་དགའ་ཕྱོགས་དེ་བློས་མ་བཏང་བར་བོད་སྤྱི་ལ་ཕན་པའི་ལས་ཀའི་ཆ་ཤས་བླངས་ཡོད། དེ་མིན་སྐལ་བཟང་གདོང་ཐོག་ལགས་ནི་བོད་ཟས་གཡོ་སྐོལ་གནང་བར་ཡང་ཧ་ཅང་དགའ་མོས་ཅན་ཞིག་ཡིན་པས། ན་ནིང་ལོའི་ཝ་ཤིང་ཊོན་བོད་ཀྱི་དུས་སྟོན་ཐོག་བོད་ཀྱི་བཟའ་བཏུང་གི་རིགས་བྱེ་བྲག་ཏུ་བཀར་ནས། བོད་ཇ་དང་མངར་ཇ། འབྲས་སིལ། རྩམ་པ། ཤ་པ་ལི་དང་ཨ་མདོ་པ་ལི། ཐུག་པ་སོགས་རང་ཉིད་ནས་དངོས་སུ་བཟོས་ཏེ་འགྲེམས་སྟོན་གནང་བར་ཡང་ཚང་མས་དགའ་མོས་བྱས་ཡོད། ན་ནིང་ལོ་ངེད་ཀྱིས་ད་ཞལ་ལག་ག་རེ་འགྲེམས་སྟོན་ཆུང་ཆུང་ཅིག་བྱས་ཡིན། དེ་ལ་ངེད་ཀྱི་རིགས་ད་བགོ་བཤའ་འདྲ་བོ་ཞིག་བརྒྱབ་ན་གསུམ་ནང་ལ་བཟོས་ཡིན། ཨ་ནི་མངར་མོའི་རིགས་དང་ཨ་ནི་བཏུང་ཡག་གི་རིགས་གཅིག་བྱས། དེ་ནས་བག་ལེབ་ཀྱི་རིགས་གཅིག་བྱས། དེ་ནས་ད་ཞལ་ལག་དངོས་གནས་མེན་ཨན་ཊྲེ་འདྲ་བོ་ཨ་ནི་དེ་གི་རིགས་ཨ་ནི་གསུམ་བྱས་ཡིན། གཟིགས་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།